བོད་རྒྱལ་ལོ་2152། ཕྱི་ལོ་2026ཟླ་བ་2པའི་ཚེས་13ཉིན། ཕྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་སྔོན་འགྲོའི་འོས་བསྡུའི་ལས་དོན་ཁག་ལེགས་གྲུབ་བྱུང་བར་ས་གནས་འོས་བསྡུ་ལས་ཁང་ཁག་གི་འགན་འཛིན་དང་འགན་འཛིན་ལས་རོགས། ཚོགས་མི། ཟུར་དཔང་། ལས་བྱེད། དང་བླངས་བཅས་ཐུགས་འགན་བཞེས་མཁན་ཡོངས་ལ་ཡང་དབུས་འོས་བསྡུ་ལས་ཁང་ནས་ལེགས་གསོལ་ཞུ་རྒྱུ་ཡིན། དང་པོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་གསུམ་པའི་ཀ་པའི་ནང་། འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་20ནང་ཚུན། འོས་མི་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འོས་མི་དྲུག་གཏན་འབེབས་ཞུ་དགོས་པ་དེ་ལྟར་ཡང་། དོན་ཚན་67པའི་ནང་གསེས་བཞི་པའི་ནང་གསལ། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་ཚེ། དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ཞེས་གསལ་བ་ལྟར། འདི་ལོའི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་སྟབས། སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུ་རྒྱུ་ཡིན། སྤྱི་ཡོངས་ནས་ད་ལན་སྔོན་འགྲོའི་འོས་བསྡུའི་ནང་ཆ་ཤས་ལེན་མཁན་འོས་འཕེན་པ་གྲངས་51,140ནས་སྲིད་སྐྱོང་གི་འོས་མི་གྲངས་103ལ་འོས་འཕེན་ཡོད། གོང་གསལ་འོས་མིའི་ཁོངས་ནས་འོས་ཐོབ་གྲངས་འབོར་དམའ་རིམ་རྩེ་བཏོག་གིས་འོས་མི་གསུམ་གྱི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་ཡིན། ཟུར་བཞག་ཤོག་ལྷེ་ཡོད་པ་བྱས། གཉིས་པ་འདི་བོད་མི་མང་སྤྱི་འཐུས་སྐབས་18པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་49ནང་གསེས་དང་པོའི་ཀ་པའི་ནང་། འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་30གོང་། ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་གསུམ་ལྡབ་ལས་མི་ཉུང་བའི་སྔོན་འགྲོའི་འོས་གཞི་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་སྐབས་18པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཁོངས་ཐོབ་ཁུངས་སོ་སོའི་འོས་ཐོབ་རྩེ་བཏོག་གིས་ཆོལ་ཁ་རེ་ནས་འོས་གཞི་30རེ་དང་། ཆོས་ལུགས་ཁག་ལྔ་དང་ལྷོ་བྱང་ཨ་རི། ཡུ་རོབ་དང་ཨ་ཧྥེ་རི་ཀ་བཅས་ནས་འོས་གཞི་གྲངས་དྲུག་རེ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་ཨོ་སི་ཀྲེ་ལི་ཡ་ཤི་ཡ་ཁོངས་ནས་འོས་གཞི་གྲངས་གསུམ་བཅས་གསལ་བསྒྲགས་ཞུ་རྒྱུ་ཡིན། ཟུར་བཞག་ཟུར་དེ་ཡོད། སྤྱི་ལོ་2026ཟླ་བ་2པའི་ཚེས་27ནང་ཚུད། བོད་མི་མང་སྤྱི་འཐུས་ཀྱི་འོས་མི་དངོས་གཞིར་ཞུགས་མཁན་རྣམས་ཀྱིས་སོ་སོའི་མིང་དང་ཁྱིམ་མིང་། སྐྱེས་ལོ་སྐྱེས་ཚེས། དང་བླངས་དཔྱ་དེབ་ཀྱི་ཤོག་ལྷེ་ཤོག་གྲངས་དང་པོ་དང་མཐའ་མའི་པར་བཤུས། དོ་བདག་སོ་སོའི་ལོ་རྒྱུས་སྙིང་བསྡུས། རྒྱན་ཤོག་མ་དཔེ་བཞིན་ཡིག་འབྲུ་300ལས་མ་མང་བ། སྨོན་ལམ་བོད་ཡིག་གཉིས་པའི་སྨོན་ལམ་ཡུ་ནི་ཨུ་ཆེན་ཀྲུ་ཡིག་ཚད་14སྟེང་བརྒྱབ་པ། ཉེ་ཆར་བརྒྱབ་པའི་ཕྱེད་པར་ཚོན་ཁྲ་ཅན་གཉིས་རེ། ཡིག་ཆ་ངོ་མ་དང་ཉེ་བཤུས་སོཕ་ཊི་ཀོ་པི་བཅས་ས་གནས་འོས་བསྡུ་ལས་ཁང་བརྒྱུད་དབུས་འོས་བསྡུ་ལས་ཁང་ལ་འབུལ་འབྱོར་དགོས་པ་དང་། དེ་བཞིན་འོས་གཞི་ནས་དགོངས་པ་ཞུ་འདོད་ཡོད་རིགས་ནས་དབུས་འོས་བསྡུ་ལས་ཁང་ལ་སྤྱི་ཟླ་2པའི་ཚེས་28ནང་ཚུད་ཕུལ་དགོས། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་ཟིན་རྗེས་དགོངས་ཞུ་མི་ཆོག། ད་ཐེངས་ཀྱི་གསལ་བསྒྲགས་ཞུས་པའི་མཚན་གཞུང་ཁག་ནི་འོས་བསྡུའི་སྒྲིག་གཞི་དོན་ཚན་47པའི་དགོངས་དོན་སྔོན་འགྲོའི་འོས་མིའམ་སྔོན་འགྲོའི་འོས་ཐོབ་ཀྱི་གནས་སྟངས་མང་ཚོགས་སུ་གསལ་བསྒྲགས་ཞུས་པ་ཞིག་ཡིན་པས། སྤྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་གཞི་དེ་བཞིན། སྤྱི་ལོ་2026ཟླ་བ་4པའི་ཚེས་3ཉིན་ལས་རིམ་བཞིན་གསལ་བསྒྲགས་གནང་རྒྱུ་ཡིན། གསུམ་པ། འོས་བསྡུ་དེབ་སྐྱེལ་དུས་ཚོད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསལ་ལྟར། སྤྱི་ལོ་2026ཟླ་བ་2པའི་ཚེས་15ནས་ཟླ་བ་3པའི་ཚེས་15བར། རང་ལོ་18ཧྲིལ་པོ་གསར་དུ་སོན་མཁན་རྣམས་དང་། སྔོན་འགྲོའི་སྐབས་མིང་གཞུང་དེབ་སྐྱེལ་བྱེད་མ་ཐུབ་པའི་རིགས་ལ། མིང་གཞུང་དེབ་སྐྱེལ་བྱ་རྒྱུའི་དུས་ཚོད་གཏན་འབེབས་ཞུས་ཡོད་པར། འོས་སྒྲིག་དགོངས་དོན་ལྟར་ས་གནས་འོས་བསྡུ་ལས་ཁང་སོ་སོ་ནས་འོས་བསྡུའི་མིང་གཞུང་དེབ་སྐྱེལ་ཟིན་དགོས་པའི་བཀོད་ཁྱབ་ཞུ་རྒྱུ་བཅས་ཀྱི་གསལ་བསྒྲགས་སུ། བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་ནས་2026ཟླ་བ་2པའི་ཚེས་13ལ། སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་དེ་མར་ཞུས་ཆོག་བྱས། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གཤམ་གསལ། འདི་ནང་ལ་ཡང་གསུམ་ད་གིན་ཞུས་པ་ནང་བཞིན་བཏོན་བཞག་ཡོད། ཨ་ནི་ཨ་མ་འདི་ད་ལྟ་ང་ཚོའི་དྲ་རྒྱའི་ནང་ལོགས་ལ་ཡང་ཆ་ཚང་ཞིག་ཞིབ་ཕྲ་ཞིག་འདུག་སེ་འཁོད་ཀྱི་རེད། ད་ལྟ་དེ་སྲིད་སྐྱོང་འདི་མིང་གཞུང་ཐོ་ནང་ལ་ཡང་དང་པོ་དེ་སྤེན་པ་ཚེ་རིང་། ཕ་ཡུལ་སྣང་ར། སྡོད་གནས་རྡ་ས། ད་ལྟའི་ལས་གནས་སྲིད་སྐྱོང་ལས་ཐོག་འོས་གྲངས་ཇི་ཐོབ་ 31,325་ཟུར་བརྗོད་དུ་འདེམས་ཐོན་བྱུང་བ་བྱས་རྗེས་བརྒྱ་ཆ་61.25་ནས་འདེམས་ཐོན་བྱུང་ཤག་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཕ་ཡུལ་ཆབ་མདོ། སྡོད་གནས་སུད་སི། ད་ལྟའི་ལས་གནས་དོན་གཅོད་ཟུར་པ། འོས་གྲངས་ཇི་ཐོབ། 17,843། གསུམ་པ། ཚེ་རིང་ཕུན་ཚོགས། ཕ་ཡུལ་སྐྱིད་རོང་། སྡོད་གནས་ལུགས་བསམ། ད་ལྟའི་ལས་གནས་དགེ་རྒན། འོས་གྲངས་ཇི་ཐོབ། 159་བྱས་རྗེས་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026་ཟླ་བ་2་པའི་ཚེས་13་ལ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་གཉིས་པ། དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་ལས་འཕར་སྐུ་ངོ་སྣང་ས་ཆོས་སྒྲོན་མཆོག་ནས། སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན།